མི་མང་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་གཅིག་པུ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་རོ། ཨ་ནི་ཚང་མ་བདེ་པོ་ཡིན་ཤག་རེད། དེ་རིང་ང་འདི་བཅར་དགོས་དེ་དཔེ་མི་སྲིད་པའི་ད་ག་ལ་བར་ད་དེ་རིང་འདི་སེམས་པ་ཡང་ཞེ་དྲག་སྐྱིད་པོ་ཞེ་དྲག་མི་འདུག་ར། གང་ཡིན་ཟེར་ན་ར། ད་ང་ད་གིན་ཉིན་གུང་རང་ར་ངའི་ག་ཅེ་ད་ཡུ་ཊུབ་གི་ཆེ་ནལ་རང་ཀོ་པི་རའིཊ་སི་ཊ་རའིཀ་ཅིག་སླེབས་ཤག་ཀོ་པི་རའིཊ་སི་ཊ་རའིཀ་དང་པོ་དེ་སླེབས་ཤག་ར། དེ་ཡིན་ཙང་མགོ་ཚོས་མ་སོང་། སི་ཊ་རའིཀ་དེ་ག་འདྲས་ཅིག་སླེབས་མི་ཡོད། སྔོན་མ་སྔོན་མ་ངའི་ལོ་གསར་གྱི་གནམ་གང་སྐབས་ལ་ངེད་ཀྱི་ད་ལན་གནམ་གང་ཡོད་མ་རེད་ཟེར་ངེད་ཀྱི་བི་ཌིའོ་ཅིག་བླུགས་རེད། ད་ནི་ང་འདི་ཡང་ཡག་པོ་དྲན་གྱི་མི་འདུག་ར། ངས་འདི་བི་ཌིའོ་འདི་ཕལ་ཆེར་མི་གཞན་པ་གི་བི་ཌིའོ་འདྲ་བོ་བླུགས་ཡིན་ན། ཕལ་ཆེར་འདི་འདྲ་འདྲ་བོ་ཞིག་དྲན་གྱི་འདུག་ར། འདི་ཡིན་ཙང་ད་རིང་ང་ལ་ཀོ་པི་རའིཊ་སི་ཊ་རའིཀ་ཅིག་སླེབས་ཤག་ར། ཨ་ནི་ཕལ་ཆེར་བུ་མོ་འདྲ་བོ་ཅིག་ཡིན་ས་རེད། མོ་རང་ངའི་བརྙན་ཐུང་ལྟ་གི་ཡོད་ན་ར། ཡིན་གཅིག་མིན་གཅིག་འདི་ལྟད་མོ་དེ་མེད་པ་བཟོ་ར། ཁ་སང་ཀོ་པི་རའིཊ་སི་ཊ་རའིཀ་དེ་ཡར་ལེན་རོགས་གནང་ཞུ་ཡས་ར། དང་པོ་ཉིད་ལ་ཁྱོད་རང་ལ་ངེད་ཀྱིས་ནི་ཐལ་མོ་སྦྱར་ནས་ང་རང་གི་ནོར་འཁྲུལ་ཤོར་བ་ཡིན་ན་དགོངས་དག་ཞུ་ཡས་ར། ད་ང་དུས་རྒྱུན་ནས་ངའི་བི་ཌིའོ་འདྲ་མི་འདྲ་དེ་བླུག་གོ་ར། དེ་ཡིན་ཙང་ད་ནོར་འཁྲུལ་འདྲ་བོ་ཤོར་ནས་བི་ཌིའོ་ཀི་ལིབ་ཅིག་ང་ལ་རག་ནས་ངས་ཕལ་ཆེར་བླུགས་ཡིན་ས་རེད། ད་འདི་བི་ཌིའོ་དེ་ཕལ་ཆེར་ཁྱེད་རང་ང་ཅིག་ཆགས་ཀྱི་ཡོད་ར། དེ་ཡིན་ཙང་ཀོ་པི་རའིཊ་སི་ཊ་རའིཀ་སྤྲད་ཤག་ར། དེ་ཡིན་ཙང་སི་ཊ་རའིཀ་སྤྲད་ན་ནི་ང་ཚོ་འདི་ཡུ་ཊུབ་ཆེ་ནལ་དེ་དཔེ་ཉེན་ཁ་ཆེན་པོ་ཆགས་བསྡད་ཡོད་རེད། དེ་ནས་ཡིན་ཙང་ཁྱེད་རང་ལ་ངེད་ཀྱིས་ལག་པ་གཉིས་ཐལ་མོ་སྦྱར་ནས། ནི་ཀོ་པི་རའིཊ་སི་ཊ་རའིཀ་དེ་ཡར་རང་འཇགས་ལེན་རོགས་གནང་ཞུ་ཡས་མ་རེད། གང་ཡིན་ཟེར་ན་ཀོ་པི་རའིཊ་སི་ཊ་རའིཀ་དེ་སླེབས་ཚར་བ་ཡིན་ན་ཉི་མ་90་ནང་ལ་དེ་འདྲ་བསྡད་དེ་རེད། ད་ཉི་མ་90་ནང་ལ་འདི་སྔོན་ལ་ད་ནི་ཀོ་པི་རའིཊ་སི་ཊ་རའིཀ་སླེབས་སྲིད་པ་རེད། ད་ནི་ཀོ་པི་རའིཊ་སི་ཊ་རའིཀ་དེ་དང་པོ་གཅིག་སླེབས་གཉིས་སླེབས་གསུམ་སླེབས་ན་ནི་ཆེ་ནལ་རྦད་གཙང་མ་གཙང་རྐྱང་ཆགས་ཀྱི་རེད་ཡ། འདི་རྗེས་ལ་ང་ཡུ་ཊུབ་ཀྱི་བརྙན་ཐུང་དེ་འདྲ་བཟོ་ཡ་རག་གི་མ་རེད། གང་ཡིན་ཟེར་ན་ང་རང་གིས་ད་ད་ལྟ་བར་དུ་ཡུ་ཊུབ་མང་པོ་བཟོས། དཀའ་ལས་མང་པོ་བརྒྱབ། སབ་སི་ཀ་རའིབ་5K་སླེབས་ཚར་རེད། དེ་ཡིན་ཙང་སི་ཊ་རའིཀ་གཅིག་སླེབས་ཟེར་བ་ད་རིང་། ད་རིང་སི་ཊ་རའིཀ་དེ་ཀོ་པི་རའིཊ་གཅིག་པུ་འདི་ཁེལ་མི་འདུག་ཀོ་པི་རའིཊ་སི་ཊ་རའིཀ་སྤྲད་ཤག་འདུག་ར། སི་ཊ་རའིཀ་སྤྲད་ན་ཨ་ནི་དཔེ་ཆེ་ནལ་དེ་མེད་པ་ཆགས་ཀྱི་འདུག་ར། དེ་ཡིན་ཙང་ད་རིང་ལས་ཀ་བྱེད་དུས་ག་དུས་ངེད་ཀྱིས་ད་ཕ་གི་དེ་ལ་དོན་དག་སོ་སོ་ལྟ་གི་ཡོད་ན་ངེད་ཀྱིས་ཨི་མེལ་ཅིག་བསྐུར་ཡོད་ར། ཁྱེད་རང་ཨི་མེལ་ལ་གཟིགས་རོགས་གནང་། ངེད་ཀྱིས་ནོར་འཁྲུལ་ཤོར་བ་ཡིན་ན་དགོངས་དག་ཞུ་གི་ཡོད་ར། ཡིན་གཅིག་མིན་གཅིག་ཁྱེད་རང་གིས་ཕར་ཀོ་པི་རའིཊ་སི་ཊ་རའིཀ་དེ་རང་འཇགས་ལེན་རོགས་བྱེད་ཞུ་ཡོད་ར། ང་རང་ཚོ་བོད་པ་གཅིག་གཅིག་ལ་ཀོ་པི་རའིཊ་འདྲ་བོ་སི་ཊ་རའིཀ་སྤྲད་ན་ངེད་ཀྱིས་ལན་པོ་ཞེ་དྲག་མཐོང་མི་འདུག་ར། འདི་ཡིན་ཙང་གཙོ་བོ་དེ་སོ་སོ་ང་རང་ཚོ་བོད་པ་ཚང་མ་ཤ་ཁྲག་གཅིག་ཡིན། རྡོག་རྩ་གཅིག་སྒྲིལ་ཡིན་ལབ་དགོས་རེད་ཡ། དེ་ཡིན་ཙང་ནི་ད་ལྟ་དེ་ཀོ་པི་རའིཊ་སི་ཊ་རའིཀ་སྤྲད་མཁན་དེ་ནི་ཁྱེད་རང་སྐུ་མཁྱེན་བསམ་བློ་ཡག་པོ་ཞིག་བཏང་ནས་སི་ཊ་རའིཀ་དེ་རང་འཇགས་ལེན་རོགས་གནང་ཞུ་ཡོད་ར། ཨ་ནི་མ་འོངས་པ་ལ་དེ་འདྲའི་སྒོ་ནས་བརྙན་ཐུང་དེ་རིགས་བླུག་གི་མེད་ར། ཨ་ནི་ང་རང་གིས་ནོར་འཁྲུལ་ཤོར་བ་དེ་ཤོར་ཚར་བ་རེད། ད་དེ་ཟླ་བ་མང་པོ་སྐད་ཆ་རེད་ཡ། ད་ཕལ་ཆེར་ལོ་གསར་སྐབས་ལ་གནམ་གང་གི་སྐད་ཆ་རེད་དོ། ད་ལོ་གནམ་གང་ཡོད་མ་རེད་ཟེར་ངས་ཕལ་ཆེར་བརྙན་ཐུང་ཅིག་བླུགས་ཡིན་ཟེར། དེ་བརྙན་ཐུང་དེ་ངས་ཏིས་ཅིག་ཀི་ལིབ་འདྲ་བོ་ཅིག་ག་འདྲ་འདྲ་བོ་བཟོས་ན་ཧ་གོ་མ་སོང་ར། དེ་ང་རང་འདི་ཡག་པོ་དྲན་མི་འདུག་ད་བི་ཌིའོ་རྙིང་པ་ར། འདི་བི་ཌིའོ་འདི་ཀུན་བལྟས་མི་འདུག་བི་ཌིའོ་འདི་ཌི་ལིཊ་བཏང་ཚར་ཞིག་ཡུ་ཊུབ་ཀྱི་ཡོད། ཕར་ཕྱོགས་དེ་གི་རི་ཀུ་ཨེ་སི་ཊི་བྱས་ནས་ཡུ་ཊུབ་ཀྱི་ཌི་ལིཊ་བཏང་རྒྱུ་རེད་ཤག་ར། དེ་ཡིན་ཙང་དོན་དག་སོ་སོ་ད་ང་མིང་དེ་ལབ་ཀྱི་མེད་ར། གང་ཡིན་ཟེར་ན་ཁྱེད་རང་ངའི་བརྙན་ཐུང་ལྟ་གི་ཡོད་རེད་བསམ་གྱི་འདུག་ར། གལ་སྲིད་ལྟ་གི་ཡོད་ན། ཡིན་གཅིག་མིན་གཅིག་ཀོ་པི་རའིཊ་སི་ཊ་རའིཀ་དེ་ཡར་རང་འཇགས་བཞེས་རོགས་གནང་ཞུ་ཡ་ཡིན་ནོ། དེ་ཡིན་ཙང་ད་ང་ད་རིང་གང་ཡིན་ཟེར་ངའི་ཆེ་ནལ་དེ་ད་བརྟན་པོ་ཞེ་དྲག་ཆགས་ཀྱི་མ་རེད་ཡ། དེ་འདྲའི་སི་ཊ་རའིཀ་སླེབས་པ་ཡིན་ན་ར་ཉི་མ་90་ནང་ལ་ད་དུང་སི་ཊ་རའིཀ་གཉིས་པ་སླེབས་སྲིད་ཀྱི་རེད། དེ་ནང་བཞིན་གྱི་སི་ཊ་རའིཀ་གསུམ་པ་སླེབས་སྲིད་ཀྱི་རེད་ཡ། དེ་ཡིན་ཙང་སི་ཊ་རའིཀ་གསུམ་སླེབས་ཚར་ན་ང་ཡུ་ཊུབ་ད་ཕལ་ཆེར་བི་ཌིའོ་བཟོ་ཡ་ཁྱེད་རྣམ་པ་སྐུ་མདུན་ལ་བཅར་ཐུབ་མ་རེད། ད་ལྟ་ཡུ་ཊུབ་ཀྱི་ཁྲིམས་མང་པོ་ཅིག་ཡོད་རེད་ཡ། ཡུ་ཊུབ་ཀྱི་ཁྲིམས་ག་རེ་ཡིན་ཟེར་ན། དཔེར་ན་ངེད་ཀྱི་ཆེ་ནལ་འདི་བརླག་ཚར་བ་ཡིན་ན་ཆེ་ནལ་འགོ་ནས་གསར་པ་བཟོས་ཆོག་མ་རེད་ལབ་པ། ད་ད་ལྟ་ཁོ་ཚོ་ཡུ་ཊུབ་ཀྱི་སིས་ཊམ་འདི་འདྲ་འདྲ་བོ་ཅིག་ཡོད་རེད། སིས་ཊམ་གསར་པ་རེད་ཡ། སྔོན་མ་ཡིན་ན་ཡུ་ཊུབ་ཆེ་ནལ་གཅིག་བརླག་ན་གཅིག་བཟོས་ཆོག་རེད། ད་ལྟ་འདྲ་བོ་ན་ར་ད་ང་ལ་ཀོ་པི་རའིཊ་སི་ཊ་རའིཀ་ད་རེས་རང་སླེབས་ཤག་ར། ད་རེས་ཉིན་གུང་ང་ལ་ཨི་མེལ་སླེབས་ཤག་ར། ཁྱེད་རང་ལ་ཀོ་པི་རའིཊ་སི་ཊ་རའིཀ་སླེབས་རེད། ཉི་མ་90་ནང་ཉི་མ་90་བར་དུ་ལབ་ན་ད་ཟླ་བ་3་ར། ཟླ་བ་3་རྗེས་ལ་མ་གཞི་བརླག་གི་མ་རེད་ལབ་ཤག་ར། ཟླ་བ་3་ནང་ལོགས་ལ་ད་ནི་སི་ཊ་རའིཀ་སླེབས་སྲིད་པ་ར། ད་ནི་ཡུ་ཊུབ་མང་པོ་ཡོད་རེད་ངེད་ག་ཅི་ར། འདི་ཡིན་ཙང་ཁྱེད་རང་ལ་ལག་པ་གཉིས་ཐལ་མོ་སྦྱར་ནས་བོད་པ་གཅིག་པ་ཡིན་བསམ་ནས་ཁྱེད་ཀྱིས་ཡུ་ཊུབ་སི་ཊ་རའིཀ་དེ་ཡར་རང་འཇགས་ལེན་རོགས་གནང་ཞུ་ཡིན་ར། སི་ཊ་རའིཀ་དེ་མེད་པ་བཟོ་རོགས་གནང་། ཁྱེད་རང་གིས་ད་ཕལ་ཆེར་ཐབས་ཤེས་དེ་ག་རེ་ཡིན་ཟེར་ན་ཁྱེད་རང་རང་ལ་རེད་ཟེར་བ། ང་རང་ཚོ་བོད་པ་གཅིག་གཅིག་ཡུ་ཊུབ་པ་འདི་འདྲ་བྱེད་བསྡད་ན་ངེད་ཀྱིས་ཡག་པོ་ཡོད་མ་རེད་བསམ་གྱི་འདུག་ར། ང་རང་འདྲ་བོ་ན་མི་གཞན་པ་ངའི་བི་ཌིའོ་བླུགས་ན་ངས་སི་ཊ་རའིཀ་སྤྲད་ཀྱི་མེད། ཁ་ཤས་སྤྲད་དགོས་རྒྱུ་མཚན་མི་འདུག་ར། གང་ཡིན་ཟེར་ན་ཕར་ཕྱོགས་དེ་ལ་ཕན་ཐོགས་ན་ཐོགས་རེད་བསམ་ནས་བཞག་བཞག་ཡོད། དེ་ཡིན་ཙང་ཁྱེད་རང་གིས་ད་ངེད་ཀྱི་བི་ཌིའོ་འདི་ད་མེད་ཡ་བཟོས་ཚར་འདུག་ར། བི་ཌིའོ་ད་གལ་མི་འདུག་ཡིན་ན་ཡིན་གཅིག་མིན་གཅིག་ཀོ་པི་རའིཊ་སི་ཊ་རའིཀ་དེ་ད་ཡར་རང་འཇགས་ལེན་ཐུབ་ན་དཔེ་ཡག་པོ་འདུག་ང་རང་ལ་ཤུགས་ཀྱིས་ཕན་ས་རེད། དེ་རིང་ཁྱེད་རང་གིས་ངའི་བརྙན་ཐུང་ལྟ་གི་ཡོད་ན། ངེད་ཀྱིས་ཁྱེད་རང་ལ་རི་ཀུ་ཨེ་སི་ཊི་རང་ཡིན་ར། དགོངས་དག་ཞུ་གི་ཡོད་ར། སྒོ་ནས་མ་འོངས་པ་ལ་ང་དེ་འདྲས་ཁྱེད་རང་ཚོ་ལ་ངེད་ཀྱི་བསླབ་བྱ་ཡིན། ད་ཡུ་ཊུབ་གསར་པ་མང་པོ་ཅིག་ཡོད་རེད་ཡ། ཡུ་ཊུབ་ཁྱེད་རང་ཚོ་ལ་ངེད་ཀྱི་བསླབ་བྱ་ཡིན་ར། ཁྱེད་རང་ཚོ་བི་ཌིའོ་འདྲ་མི་འདྲ་མང་པོ་ཅིག་རག་གི་ཡོད་ཀྱི་རེད་དེ། བི་ཌིའོ་དེ་སོ་སོ་རང་གི་སྐད་ཆ་བཤད་རྒྱུ། སོ་སོ་རང་གི་གདོང་པ་ མི་གཞན་པ་གི་བི་ཌིའོ་དེ་ནས་མ་བླུགས་ན་ཡག་ཤོས་རེད་བསམ་གྱི་འདུག་ཁྱོད་རང་ཚོ་སབ་སི་ཀ་རའིབ་1000་བརྒལ་ཚར་བ་དེ་འདྲ་མང་པོ་ཡོད་རེད་ཡ། མིས་ཊེག་གཅིག་རག་ཚར་བ་ཡིན་ན་ཁྱོད་རང་དཀའ་ལས་ཁག་པོ་ཆགས་ཡོད་རེད། དེ་ཡིན་ཙང་བི་ཌིའོ་མ་བླུགས་སྔོན་ལ་སོ་སོ་བསམ་བློ་ཡག་པོ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཞུ་ཡིན་རོ། ད་ང་རང་འདྲ་བོ་ན་ད་མིས་ཊེག་གཅིག་རག་ཚར་ཤག་རོ། ད་མིས་ཊེག་གཉིས་སང་ཉིན་ག་དུས་རག་ཡིན་མིན་འགོ་ཚུགས་མ་རོ། དེ་ཡིན་ཙང་ད་རིང་ཉིན་མོ་དེ་རོ། ག་ལ་བར་དང་སེམས་པ་ཡང་ཞེ་དྲག་ཞེ་དྲག་སྐྱིད་པོ་མི་འདུག་རོ། ཉོབ་ཏོ་རོགས་ཆགས་བསྡད་ཤག་ནི་ཁྱེད་རྣམ་པ་ཚང་མ་ལ་འོ་འདི་རང་། ད་ལྟ་ངེད་ཀྱི་མིས་ཊེག་སྤྲད་མཁན་ཅིག་རོ། འདི་རང་རི་ཀུ་ཨེ་སི་ཊི་རང་ཡིན་རོ། སྐུ་མཁྱེན་ད་འདི་གང་མགྱོགས་མགྱོགས་ཡར་ལེན་རོགས་གནང་ཞུ་ཡས་མ་རེད། ཁྱེད་ཚོ་གི་ད་མིས་ཊེག་སྤྲད་ནི་སྤྲད་ཚར་ཤག་རོ། ད་འདི་མེད་པ་བཟོ་ཐུབ་ན་ཡག་པོ་འདུག་ཞུ་ཡས་མ་རེད། ད་དེ་རིང་གང་ཡིན་ཉི་མ་དེ་དེ་གནམ་གཤིས་ཚ་བོ་རོགས་ཤར་བསྡད་ཤག་རོ། ད་སེམས་པ་ཞེ་དྲག་སྐྱིད་པོ་མི་འདུག་ད་ལས་ཀ་ཚར་ད་ངས་ལས་ཀ་ནས་ལྟ་བསྡད་པ། ལས་ཀ་ནས་ལྟ་ས་ད་ངས་འདི་སླེབས་ཚར་ཤག་རོ། མིས་ཊེག་དེ་སླེབས་རང་ནི་དེ་སེམས་པ་དེ་ཉོབ་ཏོ་རོགས་ཆགས་སོང་ཡ། ད་རིང་ནི་བརྙན་ཐུང་བཟོ་ཡ་ཡང་དེ་ཉོབ་པའི་བརྗོད་སོ་སོ་སོ་དུས་རྒྱུན་དེ་ཡང་བརྙན་ཐུང་བཟོ་ཡ་དགའ་བོ་རོགས་བྱེད་རོ། ད་རིང་ཀོ་པི་རའིཊ་མིས་ཊེག་ཅིག་སླེབས་འདུག་ལ་རོ། དཀོན་མཆོག་ས་དེ་རིང་ཇི་མེལ་ཅིག་ལྟ་ཡིན་རོ། ཁྱོད་རང་ག་ཅིག་འདི་ག་རེ་ཟེར་ཡུ་ཊུབ་ནང་ཀོ་པི་རའིཊ་ཅིག་སླེབས་རེད་ལ་ཤག་འདི་སླེབས་རང་ལམ་སང་ཁོ་རང་སེམས་པ་ཅིག་ཆགས་སོང་ཡ། ཨ་ནི་འདིར་བྲིས་འདུག་ར་ག་རེ་ཟེར། You are receive one copyright strike ལབ་ནས་སྤྲད་བཞག་འདུག་ར། ཨ་ནི་ད་རིང་མིས་ཊེག་དེ་སྤྱི་ཟླ་9་པའི་ཏ་རིག་5་ལ་སྤྲད་ཤག་ཨ་ནི་ཨེགས་པི་རེན་སི་ཉི་མ་90་ནང་ལ་མ་ཤི་ལབ་ཀྱི་མ་རེད་ལ་ཤག་ར། དེ་ཡིན་ཙང་ང་ལ་མིས་ཊེག་སྤྲད་མཁན་ཅིག་ར། ཁྱེད་རང་ག་ཅིག་མིང་ལབ་ཀྱི་མེད་ར། མིང་ལབ་ན་ཡག་པོ་མི་འདུག་ར། ཨ་ནི་ཁྱེད་རང་ངའི་བརྙན་ཐུང་ལྟ་གི་ཡོད་རེད་བསམ་གི་འདུག་100%་ཀོ་པི་རའིཊ་མིས་ཊེག་སྤྲད་ཚར་བའི་རྗེས་ལ་ཁྱེད་རང་ངའི་བརྙན་ཐུང་100%་ལྟ་དགོས་རེད། སྐུ་མཁྱེན་ད་རིང་འོ་ད་ཡིན་གཅིག་མིན་གཅིག་ཉི་མ་ཁ་ཤས་ནང་ལ་ཡིན་གཅིག་མིན་གཅིག་ཀོ་པི་རའིཊ་མིས་ཊེག་དེ་ཁྱེད་རང་དུས་ཚོད་ནང་ཕར་ལ་ཡུ་ཊུབ་ལ་རི་ཀུ་ཨེ་སི་ཊི་བྱས་ནས་དེ་ཀོ་པི་རའིཊ་མིས་ཊེག་དེ་ཡར་ལེན་གྱི་ཡིན་ལབ་རོགས་བྱེད། འོ་འདི་ཡིན་གཅིག་མིན་གཅིག་མེད་པ་བཟོ་རོགས་གནང་ཞུ་ཡིན་རོ། འོ་འདི་འདྲ་འདྲ་བོ་ཅིག་རེད་ཤག་ད་གང་ཡིན་ཟེར་ན། ཡུ་ཊུབ་ཆེ་ནལ་འདི་ད་ལྟ་ངེད་ཀྱིས་རྒྱ་གར་གྱི་བརྙན་ཐུང་མང་པོ་ཞིག་ལྟ་གི་ཡོད། རྒྱ་གར་བརྙན་ཐུང་མང་པོ་ཞིག་ནང་མི་མང་པོ་ལ་ད་ཆེ་ནལ་འདི་ཌི་ལིཊ་ཆགས་ཀྱི་འདུག་གང་ཡིན་ཟེར་ན་ཡུ་ཊུབ་ཀྱི་དེང་སང་ཁོ་ཚོ་གི་ད་ཁྲིམས་འདྲ་བོ་ཁྱད་མཚར་པོ་འདྲ་བོ་བཟོས་ཡོད་ཟེར་ཡོད། སྔོན་མ་འདྲ་བོ་ནི་ཡུ་ཊུབ་ག་རེ་བླུག་བླུག་འདྲ་བོ་རེད་འདུག་དེང་སང་ཁྲིམས་དཔེ་མ་འདྲ་མ་འདྲ་བཟོས་འདུག་ར། དེ་ཡིན་ཙང་ད་ང་རང་ལ་སྔོན་མ་སྔོན་མ་ང་ལ་ཀོ་པི་རའིཊ་མིས་ཊེག་ཅིག་རག་ཚར་རེད། འདི་ཉི་མ་90་ནང་བརླག་སོང་ར། ད་ད་ལྟ་འགོ་ནས་ཡང་ཀོ་པི་རའིཊ་མིས་ཊེག་ཅིག་སླེབས་ཚར་ཟེར་ཞིག་ད་ལྟ་ཡོད། དེ་ཡིན་ཙང་ནི་ངེད་ཀྱི་ཕ་གི་ང་ལ་ཀོ་པི་རའིཊ་མིས་ཊེག་སྤྲད་མཁན་སུ་ཡིན་ན་འོ་འདི་ལ་ལག་པ་གཉིས་ཐལ་མོ་སྦྱར་ནས་ནི་གང་མགྱོགས་མགྱོགས་ཡར་རང་འཇགས་མེད་པ་བཟོ་རོགས་གནང་ཞུ་ཡ་ཡིན་རོ། འདི་རི་ཀུ་ཨེ་སི་ཊི་རང་ཡིན། ཐུགས་རྗེ་གནང་ཞུ་ཡ་ཡིན་རོ། དེ་རིང་ང་བརྙན་ཐུང་ད་འདི་རང་འདི་གི་ཆེད་དུ་སླེབས་ཡིན་རོ། བརྙན་ཐུང་རྗེས་ལ་ཞེ་དྲག་ཞེ་དྲག་བཟོ་ཐུབ་བསམ་གྱི་མི་འདུག་གང་ཟེར་ཀོ་པི་རའིཊ་མིས་ཊེག་ཅིག་སླེབས་ཚར་རྗེས་ལ་ང་བརྙན་ཐུང་བཟོ་ཡ་ལ་དཔེ་དཀའ་ལས་འཕྲད་ཀྱི་འདུག་རོ། འོ་འདི་ཞུ་ཡ་ཡིན། ཨ་ནི། ཡིན་གཅིག་མིན་གཅིག་བརྙན་ཐུང་གསར། ངེད་ཀྱི་བརྙན་ཐུང་ལྟ་གི་ཡོད་ན་ཡིན་གཅིག་མིན་གཅིག་དེ་ཀོ་པི་རའིཊ་མིས་ཊེག་དེ་ཡར་བཞེས་རོགས་གནང་། བཀའ་དྲིན་ཆེ། ང་རང་ནོར་འཁྲུལ་ཤོར་བ་ཡིན་ན་དགོངས་དག་ཞུ་ཡ་ཡིན་རོ། མ་འོངས་པ་ལ་ངས་བརྙན་ཐུང་འདྲ་མི་འདྲ་དེ་འདྲ་བི་ཌིའོ་བླུག་མེད་ཞུ་ཡ་ཡིན་རོ། འོ་འདི་རང་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། མཐར་ཐུག་བདེ་ལེགས། རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ལོ་བར་བརྟན་པར་ཤོག་བོད་རྒྱལ་ལོ། བོད་རྒྱལ་ལོ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།